ཞོགས་པ་བདེ་ལེགས་མི་ཚང་མ། འདི་གཞིས་གྲོང་10པ་རེད། གཞིས་གྲོང་10པ་གི་ཆུ། ད་ང་ཚོ་ད་ལྟ་ཨ་ནེ་དགོན་པ་ལ་འགྲོ་ཡ་ཡིན། ཨ་ནེ་དགོན་པ་ལ་ཞོགས་ཇ་ཅིག་ཟ་ག་འགྲོ་ཡ་ཡིན། མཉམ་དུ་འཕྲིན་སྦྱོར་བཏང་ཡ་བྱེད་ར། ཡེ་ཤེས་ང་སྒུག་དང་། ཁྱོད་ཡིན་དེ་མེའོ། ཁོ་ངུ་ཡི་རེད་ད་བས་མ་བྱེད། དེ་ངས་ལ་ཟ་ངུ་གི་རེད་ལ་ནི། ཞི་མི་དགའ་བོ་ཡོད་རེད་ར། ཞི་མི་དགུ་ཆུ་བླངས་ར་ཁོ་ངུ་ཡི་རེད། ཁྱོད་ཡིན་ཆམ་བུ་ཆེ། ཆམ་བུ་ཆེ་ད་མ། ཁོ་ཞེད་ཀྱི་རེད་མ་བྱེད་ཤི་མ་བྱེད། དེ། ཁྱོད་ཡིན། དེ། ཞི་མི་དང་ཁྱི་ལ་དགའ་བོ་འདུག་ར། ཁོ་ཚོ་འགུལ་སྐྱོད་བསླངས་ར་ཁོ་ངུ་ཡི་རེད། དེ། མ་བྱེད་མ་བྱེད་མ་བྱེད། འགྲོ། ཁེ་ཁེ་ཁེ། ད་འགྲོ་སོ་ཁོ་རང་འགྲོ་ཡི་ཉིན་རྒྱལ་མི་མཉམ་དེ། ཨ་ནེ་དགོན་པ་ལ་ཨ་ལུ་པོ་རོན་ཁྲ་ཞིམ་པོ་དཔེ་ཡོད་རེད། ང་ནང་ལ་དེ་རིང་དེ་ག་རེ་ཟ། སྒོ་ང་ཉོ་ཡ་དྲན་པ་བརྗེད་ད། བག་ལེབ་གཅིག་པོ་ཟ་སྙིང་བྲོ་མ། ང་ཚོ་འགྲོ་བསྡད་ཡོད། དེ་ནས་ཡར་འགྲོ་ར། དེ་ནས་ཕར་འགྲོ་ན་ཨ་ནེ་དགོན་པ་དང་དེ་འཕྲོད་བསྟེན་སྨན་ཁང་ཡོད་རེད། དེ་ནས་ཕར་འགྲོ་ན་ཀེམ་གསུམ་པ་ཡོད་རེད། ཨ་ནི་མར་ལ་ལྟ་ན། འབྲས་སྤུངས་མ་རེད་དགའ་ལྡན་ཡོད་རེད། ཀེམ་ར་གཙང་མ་མ་བཟོས་ན་གསལ་པོ་མེད་རེད། རིག་ས་རེད། ཆུང་དེ་ལྟ་དང་ཨ་མ། ཨ་ཕ་ཆུང་དང་ང་འདྲ་ལ། ཨུ་བུ་བུ། ཨ་ནེ་དགོན་པ་སླེབས་སོང་། དེ་རྒན་གསོ་ཁང་རེད་ར། རྒན་གསོ་ཁང་གི་ར་སྐོར། དེ་ནི་ཕར་འགྲོ་ར། ཨ་ནེ་དགོན་པ་མཐོང་གི་འདུག་ཨ་སེ། འཕྲོད་བསྟེན་སྨན་ཁང་སླེབས་སོང་། ཨ་ནེ་དགོན་པ་འདི་རེད་སེ། ཟ་ཁང་འདི་ན་ཡོད་རེད། ཨ་ནེ་དགོན་པ་སླེབས་སོང་། སྐོར་ར་ཅིག་འགྲོ་ར། འཕྲིན་བཅོལ་བཏང་ཨ་ནི་ཁ་ལག་ཟ་དགོས། ཁྱེད་ཚོ་ག་བྱེད་ཡོད་དེ་རིང་། གཙང་མ་བཟོ་ཡས། ཨ་ནི་སྙིང་རྗེ་ལ། དེ། ཨེ་ཡི། ག་ནས་རེད། ལ་དྭགས་ནས། སི་ཆང་། ཆི་ཡང་། ཤ་ཚ་བོ་དེ། ཁྱེད་རང་གཉིས་ཡང་ཤ་ཚ་བོ་འདུག་ཨ་ནི། ཁྱེད་རང་གཉིས་ཆུང་ཆུང་རེད་ད་ཨ་ནི་ཤ་ཚ་ལ། ཨ་མ་ཨ་མ་སྐྱག་ཐུག་རེད་དཀོན་མཆོག་རོ། ཨང་ས། ད་ཨ་ནི་བླུགས་བཞག་གོ་ས་ཨ་ནེ་དགོན་པ་ལ། ཇ་ལེན་ཚར་ཡིན། ཨ་ལུ་པོ་རོན་ཁྲ་ལྔ་ཡིན་པ། ཆུན་ཡ། ཆུན་ཇ་ལག་པ་ཆང་མ་རེད་ད། ཆུན་ཡ། ཡ། ཆུན་ཇ་འཐུང་། མེ་མེ་ལ་ད། མེ་མེ། ཨན་ཅི་སྙིང་རྗེ་ལ། ད་པ་རོན་ཁྲ་སླེབས་སོང་ཆེ། སྐད་གྲགས་ཡོད་རེད། ཞོ་ལེན་ཡིན་པ་འདི་མཉམ་དུ། ཡེ་ཤེས་ལ་གསུམ་ལྔ་ཡིན། ང་རང་གཉིས་ལྔ་ཡིན་པ། ཆེ་ཡིན། ཆེན་ལ་སྤྲད་དེ། མཉམ་དུ་ཨ་ཅར་ཟ་ཡར་ཤ་ཨ་ཅར། ཨ་ཅར་སྐད་གྲགས་ཚ་བོ་དེ། ཏུ་ཧྥན་ཨ་ཅར་ལབ་ན་སྐད་གྲགས་ཤོར་དོ། ཆེ་ཡིན། མིག་བཙུམ་རྒྱག་ད། ཆེ་མིག་བཙུམ་རྒྱག་ད། ཨ་ཙི། ཨ་བུ། ད་མོ་མ་རྒྱབ་ལ་མ་མ། མེ་མེ་ལ་ད། ཨན་ཅ། བའི་ལ། ཧྥ་རན་ཀི་ཤི་ད། ཨན་ཅི་ཡག་ལ་ཡག་ལ། ཝ་དཔེ་ཡག་པོ་གཅིག་ལ་ད། ཆེ། གཅིག་གོ་གཅིག་ལ་ད། གཅིག་ལ་ད། གཅིག་གཅིག་ལབ་གཅིག་གཅིག་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་འདི་བརྙན་ཐུང་འདི་སྨན་བཅོས་ལྟ་སྐྱོང་གི་སྐོར་ལ་མིག་ཐུང་ཐུང་ཅིག་བཟོས་ཡིན་ད་ར། འགྲེལ་བཤད་སྟབས་བདེ་བོ་ཅིག་ང་རང་གིས་ག་རེ་ཤེས་པ་དེ་ཅིག་ལབ་དགོས་ར། ཨ་ནི་རྣམ་པ་ཚོ་མང་པོ་ཅིག་ལ་ཕན་ཐོགས་ཡོང་ཡ་གི་རེ་བ་ཡོད་ཟེར་ར། ཨ་ནི་དེ་ག་རེ་ཟེར་ད་དེ་ཡི་དེབ་ལ་ལྟ་ཡིན་དེ་མ་བྱས་ན་ཡང་རྦད་དེ་དེ་ཡང་ཚང་མ་ང་རྒྱས་ཤིང་རྒྱས་པ་ང་ཧ་གོ་མེད་ཡ་ཡ། དེ་འདྲ་ཅིག་རེད་ཟེར་ར། དེ་ཀློག་ག་ག་ཅིག་ག་ཡེ་ཤེས། སྨན་བཅོས་ལྟ་སྐྱོང་གི་ཚོགས་མིའི་འོས་ཆོས་དང་ཁྱབ་ཚད་ཟེར། ལས་གཞི་འདིའི་སྨན་བཅོས་མཐུན་རྐྱེན་རྣམས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གཟིགས་རྟོག་ཁོངས་སུ་གཏོགས་པའི་རྒྱ་གར་ནང་གནས་སྡོད་བཙན་བྱོལ་བོད་མི་ཡོངས་ཀྱིས་ལོངས་སུ་སྤྱོད་ཆོག་པའི་ཐོབ་ཐང་ཞིག་རེད་ཟེར། ད་སྨན་བཅོས་ལྟ་སྐྱོང་དེ་ངས་ཁ་སང་ལབ་ས། བལ་ཡུལ་དང་དེ་ཚོ་ལ་ཡོད་མེད་ང་ཧ་གོ་མ་སོང་ལབ་ས། འདི་ལ་དེ་ཏག་ཏག་ཁོ་རང་ས་ཤ་ར། རྒྱ་གར་ནང་ལ་གནས་སྡོད་བྱེད་མཁན་གྱི་ཨ་ནི་བཙན་བྱོལ་བོད་མི་ཡོངས་ལ་ཨ་ནི་ལོངས་སུ་སྤྱོད་ཆོག་ཡ་གི་ཐོབ་ཐང་ཞིག་ཡིན་ལབ་ས་ར། ཨ་ནི་མི་ཧྲང་རང་མ་གཏོགས་མེད་པའི་ཁྱིམ་ཚང་རྣམས་ཕུད་ས། དེ་མིན་དེབ་སྐྱེལ་ཆེད་ཁྱིམ་ཚང་ཞེས་པའི་ནང་མི་ལྔ་ཅན་ལ་གོ་དགོས་ས། ད་མི་ཧྲང་རང་ལབ་ན་མི་གཅིག་པ་དེ་འདྲ་ཡོད་ར། ཕོ་གསར་དང་མོ་གསར་དེ་འདྲ་གཅིག་པོ་བསྡད་མཁན་དེ་འདྲ་ཡོད་ར། ཕོ་གསར་སྐྱེས་ས་ཆང་གོ་ད། དེ་ཚོ་མ་ཡིན་པ་ཨ་ནི་དེབ་སྐྱེལ་བྱེད་དུས་སྐབས་སུ་ནང་མི་ལབ་ན་ཨ་ནི་ཁྱིམ་ཚང་དེའི་ནང་ལ་མི་ལྔ་ཡོད་རྒྱུ་དེ་འདྲ་ལ་ཨ་ནི་གོ་དགོས་རེད་ས། ཡང་མི་ཡིན་གཅིག་མིན་གཅིག་མི་ལྔ་ཚང་དགོས་མ་རེད། ད་མི་གཉིས་ཡོད་ན་ཆོག་གི་རེད། གསུམ་ཡོད་ན་ཆོག་བཞི་ཡོད་ན་ཆོག་གི་རེད་ར། འོ་དེ་འདྲ་རེད། ཁྱིམ་ཚང་གང་ཞིག་ཏུ་ནང་མི་ལྔ་ལས་མང་བ་ཡོད་ཚེ་ནང་མི་འཕར་མ་ཇི་ཡོད་ཀྱི་བསྡུ་བྱ་ཟུར་དུ་འབུལ་དགོས་ས། ཁྱིམ་ཚང་གཅིག་ལ་ནང་མི་ལྔ་ལས་མང་ང་ཡོད་ན་ནི། བསྡུ་བྱ་ལབ་ན་ཁོ་ཚོ་ལོ་ལོ་ལ་གཅིག་བསྡུ་གི་རེད་ར། འོ་དེ་ཐུབ་པ་བསྡུ་དགོས་རེད་ལ། འོན་ཀྱང་ཁྱིམ་ཚང་དེའི་སྨན་བཅོས་ཁེ་ཕན་གྱི་ཐོབ་ཚད་གཏན་འབེབས་ལ་འགྱུར་བ་ཡོད་མ་རེད་ལ་ཟེར་ར། ད་དེ་ཧ་གོ་ཡོད་དོ་ཡ་བོད་སྐད་ར། ནང་མི་ཧྲང་ཧྲང་ཁྱིམ་ཚང་དེའི་བསྡུ་འབབ་ཀྱི་སྨན་བཅོས་ཉེན་སྐྱོབ་ཚད་གཞི་རིམ་པ་གཉིས་པ་ལྟར་ཞུ་ལེན་ཆོག་ཟེར། དགོན་སྡེ་གྲྭ་ཚང་ངམ་སློབ་གཉེར་ཁང་ལྟ་བུའི་སྒྲིག་འཛུགས་ཁག་ནས་ཚོགས་མི་གཉིས་ནས་ལྔ་བར་མཉམ་རུབ་ཀྱིས་སྨན་བཅོས་ཁེ་ཕན་ཞུ་ལེན་ཆོག་ཟེར། སྒྲིག་འཛུགས་འོག་ཡོད་པའི་རྒན་གསོ་ཁང་ཁག་སོ་སོའི་ཟེར་ཚོགས་མི་ལྔ་རེ་མཉམ་རུབ་ཀྱིས་སྨན་བཅོས་ཁེ་ཕན་ཞུ་ལེན་ཆོག་ཟེར། ད་དེ་ང་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཡིན་ན་ད་མང་ཆེ་གྲྭ་པ་རྒྱ་ཚང་མ་གཅིག་རྐྱང་མ་གཏོགས་ཨེ་འདྲས་ནང་མི་ལ་ཨེ་འདྲ་ཡོད་མ་རེད། འོ་འདི་ལ་ནི་ཁོ་རང་ཚོ་ནང་ལོགས་ལ་སོ་སོ་ཚོགས་པ་འདྲ་བོ་སྒྲིག་ལ་འགྲིག་གི་ཡོད་རེད་ཟེར། མི་གཉིས་ནས་མི་ལྔ་བར་དུ་ཨེ་འདྲ་ཚོགས་པ་སྒྲིག་ཡ་ཡོད་རེད་ལ་ཟེར། རྒན་གསོ་ཁང་ལ་ཡང་ད་ག་རང་རེད་ཤག་ཨ་ནི་ད་འདི་ཁྱབ་ཚད་ལ་དེ་ག་འདྲ་ཅིག་འདུག་ལབ་ན་ནི། རྐྱེན་ཆག་རྨས་སྐྱོན་དང་ནད་མནར་གྱིས་རྐྱེན་པས་སྨན་ཁང་ནང་ཆུ་ཚོད་24ལས་མང་བ་ཉལ་སྡོད་ཀྱིས་སྨན་བཅོས་བྱས་པར་ཟེར། སྨན་ཁང་གི་ཉལ་ཁང་གི་གླ་ཆ་ཐོབ་ཀྱི་འདུག་ཨ་ནི་སྨན་བཅོས་ཀྱི་གླ་ཡོན། ཚབས་ཆེའི་ནད་བཅོས་ཁང་གི་གླ་ཡོན། ཚབས་ཆེའི་ནད་བཅོས་ཁང་ལབ་ན་ཕལ་ཆེར་ICUལབ་ཡོད་ས་རེད་ར། ཨ་ནི་སྨན་དཔྱད་ཁྱད་ལས་པའི་གླ་ཡོན་ལབ་ན་ཨེམ་ཆི་ལབ་ཡོད་ར། ཨ་ནི་ཁྲག་སྲོག་འཛིན་ལུང་། གཤག་བཅོས་ཁང་གི་གླ་ཡོན། གཤག་བཅོས་མཁོ་ཆས་ཀྱི་རིན་འབབ། ཊི་རིཊ་མེན་ཊི། ཊི་རིཊ་མེན་ཊི་ལབ་ན་ང་ཚོ་དེ་འདྲ་དེ་བེར་སྨན་ལབ་ཡོད་དོ་འདི་རེད། ཨ་ནི་སྨན་རིན་དང་ནད་གཞི་བརྟག་དཔྱད་ཀྱི་བརྒྱུད་རིམ་སོགས་དང་ཟེར། གསོ་རིག་སྨན་ཁང་ནང་སྨན་བཅོས་ཆེད་ཉར་དགོས་རིགས་ཚུད་ཡོད་ཟེར། སྨན་བཅོས་ལྟ་སྐྱོང་གི་དུས་ཡུན་ནི་ཟེར། ལོ་ལྟར་སྤྱི་ཟླ་4པའི་ཚེས་1ནས་སྤྱི་ཟླ་3པ་གི་ཚེས་31བར་དུ་དེ་འདྲ་ཅིག་རེད་ཟེར། ལོ་གཅིག་འདི། སྨན་བཅོས་ལྟ་སྐྱོང་གི་ཁེ་ཕན་དང་བསྡུ་བྱ་ལ་ཟེར། འོ་འདི་གཅིག་ཀློག་གོ་ལ་མགྱོགས་པོ་མགྱོགས་པོ། སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཁེ་ཕན་སྤྲོད་ཡུལ། ཁྱིམ་དུད་ཅེས་ཟེར་ངོ་བོ་མི་འདྲ་བ་གཉིས་སུ་ཟེར་དབྱེ་འབྱེད་ཞུས་ཡོད་ཟེར། མི་གྲངས་ལྔ་ཡོད་པའི་དུད་ཁྱིམ་མམ་མི་ཧྲང་ཧྲང་ཡོད་པའི་དུད་ཁྱིམ། ད་དེ་ཁྱིམ་ཚང་དེ་དེ་ཅི་ངས་ལ་ལ་ཟེར། ངས་མི་བཞི་དང་མི་ལྔ་དང་ཨ་ནི་མི་ཧྲང་ཧྲང་ལབ་ཡ་དེ་ལ་ཟེར། དུད་ཁྱིམ་ཅན་ལ་ཁེ་ཕན་བསྡུ་བྱ་ལ་ཟེར། དུད་ཁྱིམ་ལབ་ན་ད་ང་ཚོ་ཁྱིམ་ཚང་དེ་ལ་ལབ་ཀྱི་ཡོད་རེད་ར། ཁྱིམ་ཚང་མི་ལྔ་ཡོད་རྒྱུ་དེ་ལ་ནི་ང་དེ་ཡི་གེ་དེ་ཀློག་མོ་ག་བྱེད་དགོས་ར། དུས་ཚོད་མང་པོ་ཟ་འགྲོ་ཡོད་ད། མི་ལྔ་ཡོད་རྒྱུ་དེ་ལ་ཚོགས་དངུལ་དེ་ལོ་གཅིག་ལ་ག་ཚོད་བསྡུ་གི་འདུག་ལབ་ན། 4300བསྡུ་གི་འདུག་ར། ཨ་ནི་ཐོབ་བྱ་ད་སོ་སོ་ལ་ན་ཚ་བྱུང་ན་ཨ་ནི་ཐོབ་ཡས་དེ་ག་ཚོད་ཐོབ་ཀྱི་རེད་ལབ་ན་ར། ད་ཕར་ཕྱོགས་ཕྱོགས་ཡི་འགྲོ་སོང་ལ་ལྟ་ནས་ཐོབ་ཀྱི་རེད་ད་ར། ཡང་དེ་ཁོ་ཚོ་གི་ཐོབ་བྱ་དེ་105000ལབ་འདུག་ཨ་ནི་ཁྱེད་རང་གི་འགྲོ་སོང་དེ་ཁྲི་གཉིས་གསུམ་ཅིག་བཏང་ན་ཁྱེད་རང་ལ་ཚུར་105000ཐོབ་ཡས་དང་དེ་འདྲ་ཡོད་མ་རེད་ད་ར། དེ་ཁོ་རང་ཚོ་ཨེ་འདྲ་བརྒྱ་ཆ་འདྲ་བོ་བགོས་ནས་དེ་ནི་མར་མར་སྤྲད་ཡོང་གི་རེད་ཟེར། དེ་འདྲ་འདྲ་བོ་ཅིག་བྱས་ད་ང་སྟབས་བདེ་བོ་བྱས་ནས་བཤད་ཡ་ཡིན་ར། ཐོབ་བྱ་དེ་ཨ་ནི་105000ཐོབ་ཀྱི་འདུག་ར། ཨ་ནི་10000གི་ཁྱོད་རང་འབུམ་10འགྲོ་བ་འདྲ་བོ་འབུམ་20ཨེ་འདྲ་འགྲོ་ག་བྱས་ན་ཨ་ནི་10000ཐོབ་ཀྱི་ཡོད་ས་རེད་ར། འདི་གང་ལ་ཐོབ་ཀྱི་ཡོད་མེད་དེ་ང་གསལ་བོ་ཤེས་མ་སོང་ད་ར། འདི་གང་ལ་དེ་ཐོབ་བྱ་དེ་10000ལབ་ནས་བྲིས་ཤག་ར། ཨ་ནི་ས་དེ་གལ་སྲིད་ནང་མི་གཅིག་ལ་ཨ་ནི་མི་ལྔ་ལས་མང་བ་གང་ལྟར་མི་དྲུག་བདུན་ཨེ་འདྲ་ཡོད་ག་ཡོད་ན། ཨ་ནི་མི་རེ་རེ་ལ་ཡང་བསྡུ་བྱ་དེ་མི་ལྔ་ལ་4300བསྡུ་གི་ར་ཚོགས་དངུལ་དེ། ཨ་ནི་དེ་སྒང་ལ་མི་གཅིག་ཐོབ་པ་ཡིན་ན་860བསྡུ་ཡ་རེད་ཤག་གཉིས་ཐོབ་པ་ཡིན་ན་ཨ་ནི་860བྱས་པ་གཉིས་བསྡུ་གི་ར། འོ་དེ་འདྲ་རེད་ལ་ཟེར་ར། ཨ་ནི་ག་རེ་ཟ། རྒན་པ་དང་གཞོན་པ་ལ་ནི་ལོ་ཚད་ཀྱི་ཨེ་འདྲ་ཁྱད་པར་ཅི་ཡང་ཡོད་མ་རེད་ཟེར། ཚོགས་པ་དེ་ལ་འཛུལ་ཡ་ལ་ར། ཨ་ནི་ང་ལ་ན་ཚ་རྙིང་པ་ཡོད་རེད་ལབ་ནས་ཡང་དེ་འདྲས་ག་རེ་ཟ། ཁོང་ཚོ་གིས་སྨན་བཅོས་ལྟ་སྐྱོང་མ་སྤྲད་ཡ་དང་དེ་འདྲས་ཡོད་མ་རེད་ལབ་ནས་བྲིས་ཤག་ར། ཨ་ནི་ནང་མི་ཧྲང་ཧྲང་ཅན་ལ་ཁེ་ཕན་དང་བསྡུ་བྱ་ལ་ཟེར། ཨ་ནི་ལས་བྱ་འདིའི་ནང་ཟེར་ནང་མི་ཧྲང་ཧྲང་ཅན་གྱི་དུད་ཚང་ རེ་ཟུང་ཡོད་པ་རྣམས་ལ་ནི་སྨན་བཅོས་ཀྱི་ཁེ་ཕན་སྤྲོད་ཆེད་ཡིན་ཟེར། མི་ཧྲང་ཧྲང་འདི་ལ་འདི་རེད་ཤག་ལོ་རེ་ཚོགས་དངུལ་བསྡུ་བྱ་འདི་1100་རེད་ཤག་ར། མི་ཧྲང་ཧྲང་ལ། ད་འདི་མི་གཅིག་པ་ཡིན་ན་1100་རེད་དོ། ད་འདི་ལ་ག་རེ་ཡོད་རེད་ལབ་ན། འདི་ང་རང་ཚོ་བོད་ནས་སླེབས་རྒྱུ་ཡོད་གི་བྱས་སྣེ་ལེན་ཁང་གི་ཡི་གེ་ཡིན་ན་འདི་ལ་པེ་ཤག་འདི་འདི་ལ་ཉུང་ང་བསྡུ་དགོས་རེད། དེ་མི་ཧྲང་ཧྲང་གཅིག་པུ་ཆགས་ཀྱི་མི་ཧྲང་ཧྲང་གཅིག་རེད། 660། 660་རེ་གཅིག་རེད་ར། འདི་ལ་བསྡུ་བྱ་འདི་ཉུང་ང་ཡོད་རེད། བསྡུ་བྱ་དེ་ཉུང་ང་ཡོད་རེད་ཟེར་ར། ཨ་ནི་བོད་ནས་སླེབས་རྒྱུ་གི་སྣེ་ལེན་ཁང་ཡི་གེ་ཡོད་ན། ང་ཚོ་མི་ཚང་ཡོད་རྒྱུ་ཡིན་ན་ཡང་འདི་ལ་ཡང་གོང་དེ་མར་བཅག་ཡོད་རེད། འདི་དེ་ནང་ལ་བྲིས་མི་འདུག་ངས་གཅིག་ལྟ་ཡིན་པ་ར། ཨ་ནི་ང་ཚོ་འདྲ་བོ་ཡིན་ན་བོད་ནས་སླེབས་རྒྱུ་དེ་ཁོ་ལ་སྣེ་ལེན་ཁང་གི་ཡི་གེ་དེ་ཡོད་རེད་བ། ཨ་ནི་ཁ་སང་མི་གསུམ་ལ་འདི་བསྡུས་སོང་། 2900་ཡིན་ན་དེ་འདྲ་འདྲ་བོ་ཅིག་བསྡུས་སོང་། ཉི་མ་ཡེ་ཤེས་ང་གཉིས་གཅིག་པོ་ཡིན་དུས་སྐབས་སུ་1900་འདྲ་བོ་ཅིག་བསྡུ་གི་ཡོད་བསམ་ཟེར་ར། ད་ལོ་གསར་པ་ཡོད་ར། བེ་བི་ཆུང་ཡིན། ཨ་ནི་བེ་བི་ཆུང་གསར་པ་ཡོད་ཙང་2900་ཡིན་བསམ་ཟེར། ང་དྲན་པ་མི་འདུག་ར། འོ་དེ་འདྲ་ཅིག་རེད་ཟེར། ཨ་ནི་མི་ཧྲང་ཧྲང་ཡིན་རྒྱུ་དེ་ཚོ་ལ་ཐོབ་ཡས་དེ་ག་རེ་ཐོབ་ཀྱི་ག་ཚོད་ཐོབ་ཀྱི་འདུག་ལབ་ན། 7500་ཐོབ་ཀྱི་འདུག་ར། 7500་ཐོབ་ཀྱི་འདུག་ད་དེ་ངས་གང་ལ་ལབ་ས་སོ་སོ་འགྲོ་སོང་གམ་ཚོད་སྨན་བཅོས་འགྲོ་སོང་གམ་ཚོད་བཏང་ཡིན་ན་འདི་ལ་དཔག་པའི་ཁོང་ཚོ་གི་བརྒྱ་ཆ་འདྲ་བོ་གཅིག་འདུག་ར། འོ་འདི་ལ་འདི་དཔག་ནས་སྤྲད་ཀྱི་རེད། ད་ཐོབ་ཡས་དེ་ག་རེ་ག་རེ་ཐོབ་ཀྱི་རེད་ལབ་ན། གློག་པར་དང་ཁྲག་ལུད་བརྟག་དཔྱད་དོ། སྨན་ཁང་ལ་ནང་ལ་ཉར་བཞག་དུས་སྐབས་སུ་ར། ཨ་ནི་འོ་དེ་ཚོ་བྱས་ར། ཨ་ནི་སྨན་པ་གི་གླ་ཡོན་དང་དེབ་འགོད་ལབ་ཡས་དོ། ཨ་ནི་གསོ་རིག་སྨན་ཁང་ཁག་ནང་སྨན་བཅོས་ཆེད་བཅོལ་ཉར་བྱེད་པ་གཅེས་ཉར་དགོས་རིགས་ལ་དང་དེ་ཚོ་དང་། ཨ་ནི་འཕྲོད་བསྟེན་ཁྱབ་ཁོངས་དང་ཕྱི་ལུགས་སྨན་རིན་དེ་ཚོ་བརྒྱ་ཆ་20་ཆག་ཡང་ཡོད་རེད་ཟེར། ཨ་ནི་སྨན་རྩིས་ཁང་ང་ཚོ་བོད་སྨན་ཡོད། བོད་སྨན་ལ་ཨ་ནི་དེ་འདྲ་ཁོ་རང་ཚོ་དེ་ཨའི་ཌི་ཀར་ཅིག་ཡོད་རེད། སྨན་བཅོས་ལྟ་སྐྱོང་གི་འདི་འཁྱེར་ནས་འགྲོ་ན་བརྒྱ་ཆ་10་ཆག་ཡང་ཡོད་རེད་ཟེར། སྐབས་འཕྲལ་སྨན་བཅོས་ཚུད་མེད་ལབ་ཤག་ར། དེ་འདྲ་རེད་ཟེར་ར། འདི་ལ་འདུག་ད་སྨན་བཅོས་ལྟ་སྐྱོང་གི་དམིགས་བསལ་གྱི་ཁྱད་ཆོས་དེ་ག་རེ་ཡོད་རེད་ལབ་ན། ལས་གཞི་འདིའི་ནང་སྐྱེ་བོ་སུ་འདྲ་ཞིག་ཚོགས་ཞུགས་གནང་ཡང་ནད་གཞི་རྙིང་པ་ཡོད་མེད་ཀྱི་འདྲི་རྩད་འདི་བྱེད་ཀྱི་ཡོད་མ་རེད་ལབ་ཟེར་ར། སྨན་བཅོས་ཁེ་ཕན་ཐོབ་ཚད་ལྟར་ཞུ་ལེན་ཆོག་ཟེར་ར། སྨན་ཁང་ནས་ཕྱིར་ཐོན་རྗེས་ཉིན་གྲངས་15འི་སྨན་གྲོན་གྱི་བརྒྱ་ཆ་50་ཡི་སྨན་རིན་ཐོབ་ཀྱི་ཡོད་ལབ། ད་འདི་ང་སྔས་མ་ཧ་གོ་མ་སོང་ར། ང་འདི་སྔས་མ་ཡེ་ཤེས་འདི་སྨན་ཁང་ནས་མར་ཐོན་དུས་ཙམ་པ་ཁོ་ཟླ་བ་གཅིག་གཉིས་ཀྱི་སྨན་ཟ་དགོས་ཁེལ་རེད་ར། འོ་འདི་སྐབས་སུ་འདི་ཉི་མ་15གི་རིང་ལ་བརྒྱ་ཆ་50་ཅིག་སྨན་རིན་རག་གི་རེད་ལབ་ས། འོ་འདི་ང་ཨེ་འདྲ་སྨན་རིན་འདི་དུས་བཅད་བཏང་མེད་ཨ། སྨན་ཁང་གི་བིལ་ག་རེ་ཡོད་པ་འདི་བཏང་ཡིན་ར། ཁོ་ག་ཅིག་རྗེས་ལ་ཟླ་བ་གཅིག་གཉིས་སྨན་ཟ་རྒྱུ་གི་སྨན་རིན་དེ་འདྲ་ཅི་ཡང་བཏང་མེད། ཨ་ནི་ཁྱེད་རང་ཚོ་ཡང་རྗེས་མ་གལ་སྲིད་དེ་འདྲ་ཡིན་ན་སྨན་ཁང་ནས་རྗེས་ལ་ཐོན་ཚར་ནས་ནང་ལ་སྨན་ཟ་ཡ་སྤྲད་ཀྱི་འདུག་རྒྱ་གར་གྱི་ད་ཡིན་པ་རེད། རྒྱ་གར་སྨན་མ་སྤྲད་པ་ཡོད་མ་རེད་ར། འོ་འདི་གི་བརྒྱ་ཆ་50་ཐོབ་ཀྱི་འདུག་ཟེར། ཉི་མ་15རིང་། སྨན་གོང་ཆེན་པོ་དཔེ་ཡོད་རེད་ད། ཡེ་ཤེས་ཀྱི་སྨན་དེ་ཚོ་གོང་ཆེན་པོ་དཔེ་འདུག་དེ་དུས། ཨོ་ས་བུད་མེད་ཕྲུ་གུ་སྐྱེད་སྲིང་དང་ས་བྱིས་པ་གསར་སྐྱེས་ས་ཁྱབ་ཚད་ཇི་ཡིན་གཡས་ངོས་ཀྱི་རེའུ་མིག་གྲུ་བཞི་ནང་ལ་ཡོད་ས་འདི་ཕྱོགས་ན་འདུག་ར། ངས་དེ་འདྲ་ལབ་དགོས་ར། ཨ་ནི་ས་ལོ་ཚད་ས་ལོ་ན་རྒན་གཞོན་རྒས་བཅས་མེད་ལབ་ས་འདི་གང་ལ་ལབ་ཚར་སོང་། ཨ་ནི་ཚོགས་དངུལ་གང་བྱུང་བ་ཚང་མ་ཚོགས་མིའི་སྨན་གྲོན་ཆེད་འགྲོ་སོང་གཏོང་མུས། གཤག་བཅོས་དང་སྦྲུམ་མའི་སྨན་བཅོས། སྦྲུམ་མའི་སྨན་བཅོས་ལབ་ན་སྤུ་གུ་སྐྱེ་ཡ་རྒྱུ་ར། ཨ་ནི་མཁྲིས་རྡོ་གཤག་བཅོས་ལྟ་བུ་སྔོན་ཚུད་ནས་ས་སྨན་བཅོས་བྱ་རྒྱུ་ནད་འདིའི་རིགས་ཀྱང་ཚུད་ཡོད་ས། གཤག་བཅོས་བྱེད་ཡས་ཀྱི་རིགས་དེ་ཚོ་ད། དཔལ་འབྱོར་ཞན་པའི་བུད་མེད་དེ་ག་རེ་ས་སྤུ་གུ་སྐྱེ་ཡ་ཡིན་ན་ར་གཤག་བཅོས་བྱེད་དགོས་མེད་ན་ཨ་ནི་15000ཅིག་རག་གི་རེད་ར། 15000རག་གི་རེད། ཨ་ནི་གཤག་བཅོས་བྱེད་དགོས་ཐུག་ན་25000རག་གི་རེད། སྔས་མ་ང་ལ་25000རག་སོང་། ང་དེ་དུས་གཤག་བཅོས་བྱེད་དགོས་ཁེལ་ས། འོ་འདི་རེད་ཟེར་ར། ཨ་ནི་ཡང་འདི་གཅིག་པ་ཡིན་ན་མིན་ན་ང་ཧ་གོ་མ་སོང་ད་ར། ཡང་ལྡི་ལི་དང་འདི་ཚོ་ལ་དཔེ་སྤུ་གུ་སྐྱེ་ས་འདི་ཚོ་ལ་དཔེ་སྨན་རིན་འབུམ་ཁོ་རང་འགྲོ་ཡི་འདུག་ལབ་ཡི་དང་། སྨན་རིན་ལ་གཤག་བཅོས་བཏང་དུས་ཙམ་པ། དེ་ལ་ཡང་འདི་ལ་དཔག་པའི་ཡང་མང་ང་ཐོབ་ཀྱི་ཡོད་ན་ག་འདྲ་ཡིན་ན་དེ་ང་དངོས་གནས་ཤེས་མ་སོང་ད་ར། ང་རང་ག་རེ་ཐོབ་པ་དེ་ལབ་དགོས་ར། ང་ཚོ་འདི་ལ་འདི་ད་གྲོང་གསེབ་འདྲ་བོ་རེད། ཕན་ཆད་གྲོང་གསེབ་རང་རེད། ངའི་འདི་སྤུ་གུ་སྐྱེ་ས་དེ་ཧོབ་ལི་ལབ་དེ་མ་རེད་ར། ང་ཚོ་དེ་ནས་མོན་གྷོ་ལ་ནི་འཁྲིས་ལ་འབྲེལ་ས་ཅིག་ཡོད་རེད། འོ་དེ་རེད། འོ་འདི་ལ་ང་སྤུ་གུ་སྐྱེ་དུས་ཙམ་པ་ང་ལ་དེ་25000ཏག་ཏག་རག་སོང་ར། འོ་དེ་འདྲ་རེད་ཟེར། ཨ་ནི་སྐྱོང་ལས་གཞིའི་ཁོངས་སུ་མི་ཚུད་པ། ད་སྨན་བཅོས་ལྟ་སྐྱོང་གི་ཁོངས་སུ་མ་ཚུད་མཁན་ཨ་ནི་ཁོང་ཚོ་གིས་ང་ཚོ་སྨན་བཅོས་མཐུན་འགྱུར་མ་བྱས་ཡ་ཅིག་ཡོད་ར། འོ་འདི་ན་ཚ་དེ་ཚོ་འདི་ལ་འདུག་ར། དཔྱི་མགོ་དང་པུས་མོའི་ཚབ་བརྗེ་ལེན་ཟེར། པུས་མོ་དང་དེ་ཚོ་འོ་འདྲ་བརྗེ་པོ་རྒྱག་ཡ་དེ་འདྲ་ཡོད་ས་ར། དེ་ཚོ་གི་རིགས་དེ་ཚུད་ཀྱི་མ་རེད་ལབ་ཟེར་ར། ཨ་ནི་སྐྱེ་འགོག་ཐབས་ལམ་དང་འབྲེལ་བའི་བཅོས་ཐབས་ལབ་ན། སྐྱེ་འགོག་ལབ་ན་སྤུ་གུ་དེ་མ་སྐྱེ་ཡ་བཀག་ཡ་ཅིག་འདུག་འོ་འདི་རིགས་དེ་ཚུད་ཀྱི་མ་རེད་ཟེར། དེ་ཚོ་སྨན་བཅོས་བྱེད་ན་ཡང་ཁོ་ཚོས་སྨན་རིན་སྤྲད་ཀྱི་མ་རེད་ད། ཨ་ནི་ནད་རིགས། ཨ་ནི་མཛེས་བཅོས་སྨན་བཅོས་རིགས་དེ་ཚུད་ཀྱི་མ་རེད་ཟེར། མཛེས་བཅོས་ལབ་ན་ང་ཚོ་མཛེས་མ་བཟོས་ཏེ་སྣ་ཁུག་དེ་ཚོ་ཆུང་རུ་བཏང་། མིག་དེ་ཚོ་ཨེ་འདྲ་ཆེ་རུ་བཏང་། ཨེ་འདྲ་བྱས་འདུག་ཁ་དེ་ཚོ་ཨེ་འདྲ་ཆུང་རུ་བཏང་ཡ་འདུག་དེ་ཚོ་རིགས་དེ་ཚུད་ཀྱི་མ་རེད་ཟེར། འཁྲུག་རྩོད་ཀྱི་ཟེར། རྨས་སྐྱོན་བྱུང་བ་ཟེར་ད་འཁྲུག་པ་ཤོར་ཡ་དེ་ཚོ་ཡོད། ད་དེང་སང་གཞོན་གཞོན་ནང་ལ་དེ་འདྲ་མཚམས་མཚམས་ཡོང་མི་སྲིད་པ་མ་རེད་བ། ཡ་འཁྲུག་པ་ཤོར་བ་ནི་འདྲ་རྨས་སྐྱོན་ཕོག་ཡོད་དེ་འདྲ་དེ་ཚོ་རིགས་འདི་ལ་སྨན་བཅོས་ཡོད་མ་རེད་ཟེར། དཔེ་ཤག་དེ་རང་མ་རེད་ད་ར། རང་སྲོག་གཅོད་ཐབས་བྱས་པ་རང་སྲོག་བཅད་ཡ་ཡོད། དེ་ཚོ་རིགས་ལ་ཨ་ནི་སྨན་བཅོས་ལྟ་སྐྱོང་གི་དཔེ་ཤག་དེ་ཡོད་མ་རེད། ཨ་ནི་མྱོས་རྫས་དང་ཆང་རག་རྐྱེན་པའི་ནད་གཞི་ལ་ས་ཨ་ནི་དེ་རིགས་ལ་ཡོད་མ་རེད། གློ་ནད་ཊི་བི། ཊི་བི་ལ་ཡོད་མ་རེད་ལ། དེ་ག་རེ་ཡིན་ན་ང་ཧ་གོ་མ་སོང་ར། ཊི་བི་ལ་ཡང་ཁོ་རང་ཨ་ལས་ཊི་བི་དེ་ལ་ཕི་རི་འདྲ་བོ་ཅིག་ཡིན་བསམ་སོང་། དེ་ལས་སྨན་ཁང་ལ་ང་ཡག་པོ་ཤེས་མ་སོང་། དེ་བྱས་ནས་མེད་ཡིན་གྱི་གཅིག་བྱས་ན། རིག་ཚོ་མ་ཟིན་པ། རིག་ཚོ་མ་ཟིན་པའི་རིགས་དེ་ལ་ཡོད་མ་རེད་ས། ཨ་ནི་གཉན་ནད་རེག་དུག་བཅས་སྨན་བཅོས་ལྟ་སྐྱོང་ལས་གཞིའི་ཁོངས་སུ་ཚུད་ཀྱི་མེད་ལ་ས། འོ་འདི་རིགས་དེ་ལ་ཨ་ནི་ན་ཚ་བྱུང་ན་དེ་ཡོད་མ་རེད་ད་ར། དེ་གཅིག་བྱས། ཛ་དྲག་སྐབས་སུ་ཉེ་འཁྲིས་སུ་ཡོད་པའི་སྨན་ཁང་གང་རུང་དུ་སྲོག་སྐྱོབ་སྨན་བཅོས་ཞུ་ཆོག་ཀྱང་ས། ཆུ་ཚོད་24་ནང་ཚུད་འབྲེལ་ཡོད་ས་གནས་འགོ་འཛིན་ནམ་སྨན་ཁང་འགན་འཛིན་ལ་སྙན་སེང་ངེས་པར་ཞུ་དགོས། སྨན་ཁང་དུ་བསྙལ་ནས་དེབ་སྐྱེལ་ཟིན་རྗེས་ཆུ་ཚོད་24་མ་བརྒལ་གོང་འདས་གྲོངས་སུ་གྱུར་བའི་རིགས་ལ་ས་སྨན་གྲོན་ཞུ་སྤྲོད་ཆོག་ལ་ཟེར། ཨ་ནི་གལ་སྲིད་ཡང་རྐྱེན་ལམ་དུ་འགྲོ་བ་ཡིན་ན་ཨ་ནི། ཆུ་ཚོད་24་མ་ཟིན་སྔོན་ལ་ཨ་ནི་གྲོངས་པ་ཡིན་ན་དེ་ལ་སྨན་གྲོན་དེ་རག་གི་རེད་ལབ་ནས་བྲིས་ཤག་ར། སྨན་ཁང་ལ་བསྙལ་ན་ར་ཨ་ནི་དེ་ག་རེ་ཟ། ཆུ་ཚོད་48་བྲིས་ད། ཆུ་ཚོད་གང་ལྟར་ཉིན་མཚན་གཅིག་གི་ནང་ལོགས་ལ་ཁོ་ཚོ་ལ་ཕོན་བཏང་དགོས་རེད་ད། ང་འདྲ་བོ་ཡིན་ན་ཁ་སང་སྔོན་མ་དེ་ག་རེ་ཟ། ཡེ་ཤེས་ན་དུས་ད་ད་ག་རང་ང་ཚོ་འཕྲོད་བསྟེན་སྨན་ཁང་ནས་བཏང་རྒྱུ་ར། འོ་འདི་བྱས་ནས་ང་དེ་ལན་འདྲ་བོ་ད་བྱེད་དགོས་མ་རེད། ཁོ་ཚོ་གི་ཡི་གེ་བྲིས་ནས་བཏང་ཡོད་ར། ཨ་ནི་ང་བསྟན་འཛིན་ཆོས་དབྱིངས་ན་དུས་ཙམ་པ་དེ་ག་རེ་ཟ། ཆུ་ཚོད་24་ནང་ལོགས་ལ་ང་རང་འདི་ཕྱིན་ཡིན། ག་རེ་ཟ། ཁ་པར་བཏང་ནས་ཨ་ནི་ང་སྤུ་གུ་ཧོབ་སྟེ་མ་ལ་ན་སོང་། ཨ་ནི་མོན་གྷོ་ལ་ཡོད་རེད། འདི་སྨན་ཁང་ལ་འགྲོ་དུས་ཙམ་པ་ཁོ་ཚོ་ཕར་ཛ་དྲག་གི་འགྲོ་དགོས་ཁེལ་གྱི་འདུག་ལབ་སོང་། ཨ་ནི་ང་འདི་ལ་བསྙལ་སོང་ལབ་ནས་ང་རང་ཁ་པར་བཏང་ནས་འདི་ཕྱིན་ཡིན་ར། འདི་ཡིན་གཅིག་མིན་གཅིག་ཐོ་འགོད་བྱེད་དགོས་རེད་ད་ཁྱེད་རང་ཚོ། ཨ་ནི་ས་སྨན་བཅོས་ཁེ་ཕན་ཐོབ་པར་ས་ཡིག་ཆ་ཚང་དགོས་པ་གཤམ་གསལ་ལ། ད་ཡིག་ཆ་ག་རེ་ག་རེ་ཚང་དགོས་རེད། འདི་འདི་ནང་ལ་འདུག་ར། ཨ་ནི་འདི་ངས་དེ་འདྲ་གཅིག་ཀློག་དགོས་ར། འདི་མ་ཡིན་པ་ཁྱེད་རང་ཚོ་ཡང་མགོ་ཚོས་ཀྱི་མི་འདུག་བསམ་པ་ཡིན་ན། ད་མང་ཆེ་ད་མགོ་ཚོས་ཀྱི་རེད་ར། ཡང་ང་འདྲ་བོ་དེ་འདྲ་གཅིག་གཉིས་ཡོད་སྲིད་པ་ར། ང་ཡིན་ན་འདི་སྨན་བཅོས་ལྟ་སྐྱོང་གི་ཁོ་རང་ལས་ཀ་བྱེད་མཁན་ཡོད་ར། འཕྲོད་བསྟེན་སྨན་ཁང་ག་བ་ཡིན་ན་སོ་སོ་ཁྱབ་ཁོངས། འོ་འདི་ལ་ང་འདི་ཁོ་ཚོ་ལ་ལམ་སང་ཁ་པར་བཏང་གི་ཡོད། ང་ཡིག་ཆ་ག་རེ་ག་རེ་འདི་ནས་མ་སྨན་ཁང་ནས་འཁྱེར་ཡོང་དགོས་རེད། ཨ་ནི་བྲིས་ནས་སྤྲད་རོགས་བྱེད་དང་ལབ་ཡོད་ར། ཁོ་ཚོ་གིས་འདི་འདི་འདི་དགོས་རེད་ལབ་ནས་བྲིས་ནས་སྤྲད་ཀྱི་རེད་ཟེར། ད་ཡིག་ཆ་ག་རེ་དགོས་འདུག་ལབ་ན། སྨན་པའི་ངོས་སྦྱོར་དེ་དགོས་རེད་ཟེར། ད་ང་ཚོ་ས་གནས་འཕྲོད་བསྟེན་དང་ཡང་ན་དེ་སྨན་པ་སུས་བཏང་ན་ཡང་འདི་གིས་བཏང་སོང་ལབ་ཡི་གེ་ཅིག་ཡོད་ར། དེ་དགོས་འདུག་ཨ་ནི་ས་གནས་འགོ་འཛིན་ནང་འཕྲོད་བསྟེན་སྨན་ཁང་གི་རྒྱབ་གཉེར་དེ་དགོས་རེད་ཟེར། དེ་ཁོ་རང་ཚོ་ཕ་ནས་རང་གནང་གི་རེད། ཨ་ནི་སྨན་པ་གི་ཡིག་ཆ། སྨན་པ་གིས་ད་ཁོ་ན་ཚ་དེ་འདྲ་དེ་འདྲ་རེད་ཤག་ལབ་ནས་ཁོ་ཚོ་ཡི་གེ་ཞེ་པོ་བྲིས་འདུག་འོ་འདི་དགོས་འདུག་ཨ། སྨན་ཁང་ནས་ཕྱིར་ཐོན་པའི་ཡིག་ཆ། Discharge Summary ལབ་ཡོད་དོ། འོ་འདི་དགོས་རེད། འདི་ང་དཔེ་ཡག་པོ་བསྡད་ཤག་ཨ་ནི་ཡིག་ཆ་འདི་མུ་མཐུད་བརྟག་དཔྱད་བྱེད་དགོས་ཚེ་ངོ་བཤུས་ཕུལ་ན་ཆོག་ཟེར། Discharge Summary ལབ་ཡ་དེ་ང་ཚོ་ཡང་རྗེས་ལ་དེ་ད་དུང་ཡང་བརྟག་དཔྱད་བྱེད་དགོས་ཡོད་ན་ཁོང་ཚོ་ལ་སྨན་བཅོས་ལྟ་སྐྱོང་ལ་དེ་པར་ལོག་བརྒྱབ་ནས་སྤྲད་ན་འགྲིག་གི་ཡོད་རེད་ཟེར། ཨ་ནི་སྨན་གྲོན་བྱུང་འཛིན་ཟེར་དེ་ད་ཡིན་པ་ར། ཨ་ནི་བིལ་འཛིན་ངོ་མ། བིལ་འཛིན་དེ་ངོ་མ་དེ་དགོས་རེད་ཟེར། དེ་ང་ཚོ་པེ་ཤག་སྤྲད་ཚར་རྒྱུ་དེ་ཚོ་ངོ་མ་དེ་དགོས་རེད། ག་ཅི་ནས་ལབ་ན་ཁོ་ཡང་བསྐྱར་ཡང་བསྐྱར་དེ་སྨན་ཁང་བསྟེན་དགོས་ཡ་གལ་མེད་ར། སྨན་ཁང་དུ་ས་སྔ་སྟོན་སྤྲད་ན་དེའི་བྱུང་འཛིན། ང་ཚོ་དེ་ཨེ་ཌི་ཝན་སི་ལབ་ནས་པེ་ཤག་བཞག་དགོས་ཡོད། འོ་འདི་ཡིན་ན་དེ་གི་བྱུང་འཛིན། ཨ་ནི་སྨན་གྲོན་ཞུ་ལེན་འགེངས་ཤོག་ལ་ས། འོ་འདི་ད་ཁོ་རང་ཚོ་གཞུང་གིས་བཀང་གི་རེད་ཟེར། ཡ། འོ་འདི་དགོས་རེད་ཟེར་ར། ཨ་ནི་སྨན་ཁང་ནས་སྨན་བཅོས་ཀྱི་ཕྱིར་ཐོན་རྗེས་ཉིན་གྲངས་7ནང་ཚུད་སྨན་ཁང་ཡིག་ཆ་ཁག་འབྲེལ་ཡོད་ས་གནས་འགོ་འཛིན་ནམ་ས་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ལ་འབུལ་དགོས་ཟེར། ད་ང་ཚོ་སྨན་ཁང་ལ་ད་ཉི་མ་གཅིག་བསྡད་ན་རེད། ཉི་མ་5བསྡད་ན་10བསྡད་ན་རེད། ཟླ་བ་གཅིག་བསྡད་ན་རེད། འདི་ནི་མ་སོ་སོ་སྨན་ཁང་ནས་བཏང་གི་ར། ནང་ལ་ཌིས་ཅར་ཇི་བྱས་ཚར་བའི་རྗེས་ལ་ཨ་ནི་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་དེ་ཡིག་ཆ་དེ་ཆ་ཚང་དེ་འཕྲོད་བསྟེན་སྨན་ཁང་ག་བ་ཁྱབ་ཁོངས་ག་བ་ལ་ཡིན་ན་འདི་ལ་འགྲོ་ནས་ཨ་ནི་སྨན་བཅོས་ལྟ་སྐྱོང་ལ་ཡར་ཕུལ་ཚར་བ་བྱེད་དགོས་རེད་ལ་ཟེར་ར། གལ་ཏེ་ཚོགས་མི་ཞིག་རང་རེའི་གཞིས་ཆགས་ནས་ཕྱི་སྐྱོད་དུས་ཡུན་རིང་ས་ནད་མནར་གྱི་རྐྱེན། སྨན་བཅོས་ཆེད་སྨན་ཁང་ནང་བསྙལ་སྡོད་བྱེད་དགོས་བྱུང་ཚེ་ས་སྨན་བཅོས་བིལ་འཛིན་དེ་དག་སྨན་ཁང་ནས་ཕྱིར་ཐོན་རྗེས་ཉིན་གྲངས་30ནང་ཚུད། སྨན་གྲོན་ཡིག་ཆ་ཁག་འབྲེལ་ཡོད་ས་གནས་འགོ་འཛིན་ནམ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ལ་ས་ཕུལ་འབྱོར་ཐུབ་པ་བྱེད་དགོས་ས། ད་ང་ཚོ་ཕྱི་ལོགས་ལ་ད་ཡང་ཡོད་ར། སུ་ཊར་ཚོང་རྒྱག་ག་འགྲོ་མཁན་རེད། ས་ཆ་གཞན་པ་ལ་སླེབས་བསྡད་མཁན་ཡོད་ན་སོ་སོའི་ཁྱབ་ཁོངས་འདི་ལ་ཨ་ནི་ཉི་མ་30ལབ་ན་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ཕུལ་ཐུབ་པ་བྱེད་དགོས་རེད་ལ་ཟེར་ར། འོ་འདི་རེད་ཤག་ གལ་སྲིད་ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ཚོགས་མི་གཅིག་ཨ་ནི་ཕྱི་རྒྱལ་ལ་འགྲོ་བ་ཡིན་ན་དེའི་ཚབ་ལ་ཨ་ནི་ནང་མི་གཞན་གཅིག་འཛུལ་ཆོག་གི་རེད་ལབ་ན་དེ་འཛུལ་ཆོག་གི་མ་རེད་ལབ་ཟེར་ར། ཨ་ནི་དགོན་སྡེ་ཁག་གི་དགེ་འདུན་པས་མི་རང་རང་གི་ལོ་རེའི་བསྡུ་དངུལ་ཧིན་སྒོར་1100་ཕུལ་ཏེ་འཛུལ་ན་འགྲིག་གམ་ལབ་ན། དགོན་སྡེ་ཁག་གི་ཨ་ནི་སྐུ་ཞབས་དེ་ཚོ་ད་གིན་ངས་སྔོན་ལ་ལབ་ས་ཁོ་རང་ཚོ་འདི་ཚོགས་པ་སྒྲིག་དགོས་རེད་ཟེར། འདི་མ་ཡིན་པ་ཡང་སོ་སོ་མི་རང་རང་གཅིག་གི་བསྡུ་བྱ་དེ་ཟླ་བ་ལོ་གཅིག་ལ་1100་ཕུལ་ནས་ཨ་ནི་འཛུལ་ན་འགྲིག་གི་རེད་པས་ལབ་ན། འདི་འགྲིག་གི་མ་རེད་ལབ་ནས་བྲིས་ཤག་ད། ནང་མི་རང་རང་ཞེས་པ་དེ་ཨ་ནི་ཁྱིམ་ཚང་གཅིག་ནང་ལ་མི་གཅིག་མ་གཏོགས་མེད་པ་དེ་ལ་གོ་དགོས་རེད་ཟེར་ར། ཨ་ནི་དགེ་འདུན་པ་དེ་ལ་འཛུལ་ཞུགས་བྱས་ན་འགྲིག་གི་མ་རེད་ཟེར། དགེ་འདུན་པ་ད་མང་ཚང་མ་གཅིག་ར་ཡིན་ན་ཡང་འོན་ཏེ། ཁོ་རང་ཚོ་ཡིན་གཅིག་མིན་གཅིག་ཚོགས་པ་དེ་སྒྲིག་དགོས་འདུག་ར། ཚོགས་པ་དེ་ཡང་ཨ་ནི་དགེ་འདུན་རྣམ་པ་ཞལ་གྲངས་གཉིས་ནས་ལྔ་བར་དུ་ཨ་ནི་ནང་མི་གི་བསྡུ་བྱ་དེའི་ཐོག་ལ་འཛུལ་ཞུགས་གནང་དགོས་རེད་ལབ་ཟེར་ར། མི་རང་རང་གཅིག་སྐད་ཆ་དེ་བྱེད་ཡ་ཡོད་མ་རེད་ལབ། ཨོ་དེ་རེད་ཤག་ཟེར་ད། མི་འདུག་ད་ངས་དོན་དག་དེ་གལ་ཆེ་ཤོས་དེ་ཚང་མ་ལབ་ཡིན་པ། འོ་དེ་འདྲ་ཅིག་རེད་ཟེར། ཨ་ནི་ངས་གང་ལྟར་གལ་ཆེ་ཤོས་དེ་འདི་རང་ལབ་ཡིན། མི་ཚང་གཅིག་ནས་ལྔ་བར་དུ་ལ་མི་ཚང་གི་བསྡུ་བྱ་དེ་དང་ཨ་ནི་ཐོབ་བྱ་དེ་ལབ་ས། ཨ་ནི་མི་རང་རང་གཅིག་ག་ཅིག་བསྡུ་བྱ་དེ་དང་ཐོབ་བྱ་དེ་ལབ་ས། འོ་འདི་རེད། ཨ་ནི་གལ་ཆེ་གཅིག་འདི་ག་རེ་ཟ། སྨན་ཁང་ལ་ཉར་བ་ཡིན་ན། སྨན་ཁང་ལ་མ་ཉར་ན་ཡང་འདི་སྨན་རིན་འདི་རག་གི་ཡིན་ན་འདི་ང་ཤེས་མ་སོང་ར། ང་དེ་འདྲ་མེད་ཡ། སྨན་ཁང་ལ་ཉར་བ་ཡིན་ན་ཆུ་ཚོད་48་ནང་ལོགས་ལ་འདི་ཁོ་ཚོ་ལ་ལན་བསྐྱང་ཐུབ་པ་བྱེད་དགོས་རེད། 48་བྲིས་ཤག་ལན་བསྐྱང་ཐུབ་པ་བྱེད་དགོས་རེད་ར། ཨ་ནི་སྨན་ཁང་ནས་བཏང་ཚར་བའི་རྗེས་ལ་བདུན་ཕྲག་གཅིག་གི་ནང་ལོགས་ལ་ཡིག་ཆ་དེ་ཆ་ཚང་ད་འདི་ལ་སྨན་བཅོས་ལྟ་སྐྱོང་ལ་ཡར་ཕུལ་ཐུབ་པ་བྱེད་དགོས་རེད་ཟེར། ཨོ་དེ་འདྲ་རེད། ཨ་ནི་ང་རང་ཡིན་ན་སྔས་མ་འདི་སྤུ་གུ་སྐྱེས་དུས་ཙམ་པ་གཤག་བཅོས་བཏང་ནས་25000་རག་སོང་ར། ཨ་ནི་འདིའི་རྗེས་ལ་ང་བསྟན་འཛིན་ཆོས་དབྱིངས་ན་སོང་ལབ་ས། འདི་དུས་ཙམ་པ་ང་མ་ལ་འདི་ཉི་མ་གཉིས་བསྡད་རེད་ར། ཉི་མ་གཅིག་ICU་རེ་གཅིག་རེད་ལབ་ས། ཨ་ནི་སང་ཉིན་འདི་འདི་རེད་ཤག་ག་རེ་ཟ། དེ་ནོར་མལ་ལ་མར་ཤིབ་བྱས་ས། ནོར་མལ་ལ་མར་སྤོས་དུས་ཙམ་པ་ཨ་ནི་གནངས་ཉིན་དེ་བཏང་རེད། ཉི་མ་གཉིས་བསྡད་ནས་གནངས་ཉིན་དེ་བཏང་དུས་ཙམ་པ་ང་གཟའ་ཉི་མ་ཕོག་ཤག་ངས་སྨན་བཅོས་ལྟ་སྐྱོང་ལ་འབྲེལ་བ་བྱས་ཡིན་པ། ཨ་ནི་ང་དེ་རིང་དེ་ནི་སྨན་ཁང་ནས་ཐོན་གྱི་ཡོད། ང་དེ་སྨན་བཅོས་ཀྱི་ཡིག་ཆ་དེ་ཚོ་ག་རེ་ག་རེ་འཁྱེར་ཡོང་དགོས་རེད་ལབ་ཡིན་པ། ཁོ་ཚོ་གིས་དེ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 ་འཁྱེར་ཤོག་ལབ་ཟེར་ར། འོ་དེ་ནང་ནས་བིལ་གཅིག་དེ་ཁོ་ཚོ་གིས་ཚང་མ་ལག་པ་གིས་ཨེ་འདྲ་བྲིས་ཤག་ར། བིལ་ཚང་མ་པར་རྒྱབ་བཏང་དང་ལབ་ཟེར། གཞུང་འཛིན་ཚང་མ་པར་རྒྱབ་བཏང་དུས་ཙམ་པ་འདི་ལག་པ་བྲིས་རྒྱུ་དེ་ཚུད་ཀྱི་མ་རེད་ཟེར་ར། འདི་བྱས་ལབ་སོང་། ཡང་ན་ག་རེ་ཟ། ཀམ་པུ་ཊར་ལ་བླུགས་ར། ཨ་ནི་མོར་ཐམ་ཀ་ཡོད། ཐམ་ཀ་བརྒྱབ་ནས་ཨ་ནི་སའིན་བརྒྱབ་ནས་འཁྱེར་ཡོང་གི་རེད་ཟེར། འདི་ཉིན་མོ་དེ་ང་རག་ཡ་ཁོ་རང་མི་འདུག་ག་ཅི་ལབ་ན་འདི་ཉིན་མོ་དེ་གཟའ་ཉི་མ་རེད་ད། ཆུང་འདི་ཀློག་ཨ་མ། གཟའ་ཉི་མ་རེད་ད། ང་རག་ཡ་མི་འདུག་ར། ཁོ་ཚོ་གིས་རག་གི་མ་རེད་ཟེར། ཡང་ན་སང་ཉིན་ལེན་ག་ཤོག་ཡང་ན་འདི་བྱེད་ལབ་ཡི་འདུག་ག་རེ་ཟ། ད་ག་རང་འཁྱེར་ནས་རྒྱུགས་ལབ་ཡི་འདུག་ར། ཨ་ནི་ངས་དེ་སྨན་བཅོས་ལྟ་སྐྱོང་ལ་ཡར་འབྲེལ་བ་བྱས་ནས་ཁོ་ཚོ་དེ་འདྲ་ལབ་ཡི་འདུག་ལབ་ནས། ཨ་ནི་སྨན་བཅོས་ལྟ་སྐྱོང་གིས་ལབ་ས། ཨ་ནི་ཁྱེད་རང་དེ་སང་ཉིན་དེ་ལེན་ག་འགྲོ་ན་ཟེར། སི་སི་ལ་འགྲོ་དགོས་ར། སང་ཉིན་དེ་ལེན་ག་འོན་ཅོ། ད་སང་ཉིན་དེ་ལེན་ག་འགྲོ་ན་ང་ཧ་གོ་མ་སོང་ར། ད་ང་འདི་དུས་བསྟན་འཛིན་ཆོས་དབྱིངས་ལ་སྒོར་མོ་འགྲོ་སོང་ད་སྒོར་མོ་ཁྲི་གཅིག་ལྷག་ཙམ་འགྲོ་སོང་ར། ད་འདི་ལ་ཐོབ་བྱ་དེ་ག་ཚོད་ཐོབ་ངས་ཧ་གོ་ཡི་མ་ར། ང་སྒོར་མོ་ཡེ་ཤེས་ 3000 4000 འདྲ་བོ་ཅིག་མ་གཏོགས་ཐོབ་ཀྱི་མ་རེད་བསམ་སོང་ར། ཨ་ནི་འོ་དེ་གི་འདི་ཆེད་དུ་ག་རེ་ཟ། དེའི་ཆེད་དུ་ཡང་ང་སང་ཉིན་འདི་ལེན་ག་འགྲོ་ན་ནི་ལེན་ག་འགྲོ། ཕ་གི་དེ་སྨན་ཁང་འགྲོ་ས་ཁོ་རང་ལ་ས་འོ་དེ་སྒོར་མོ་2000་ཚ་ཚ་རེ་སྤྲད་དགོས་རེད་ར། ལམ་རིན་ཁོ་རང་ལ། ང་ལ་ཡིན་པ། ང་ག་ཚོད་ཐོབ་ཀྱི་ཡོད་ན་ལ་ཡིན་ན་ག་ཚོད་ཐོབ་དེ་ཧ་ད་ཧ་གོ་ཡི་མ་རེད་ཟེར། ཆིག་སྒྲིལ་ལྷག་ཚོད་དེ་ན་ག་ཚོད་ཐོབ་དེ་ཧ་གོ་ཡི་མ་རེད་ལ་ཟེར། ཨ་ནི་ང་དེ་བསམ་བློ་བཏང་ཡིན་པ། ད་ག་བྱེད་དགོས་ཡིན་ན་སྨན་བཅོས་ལྟ་སྐྱོང་ལ་སྤྲད་དགོས་ཡིན་ན་མེད་ན་ལ་བསམ་བློ་བཏང་བསྡད་དུས་ཙམ་པ། མ་རེད་ཨ། བསྟན་ཆོས་དེ་རེད་མ་རེད། ད་བྱེད་ཀྱི་རེད་ད། རེད་མ་རེད་ཨ་མ་དེ་རེད་མ་རེད། ཨ་ཕ་ཉ། ཤོག་ཤོག་ཨ་ནི་གཞུང་གིས་འདི་ལ་ཟེར་ག་རེ་ཟེར་དེ། གཞུང་གིས་རང་བ་ངས་ཁྱོ་ག་ཕར་ཚུར་འགྲོ་ནས་དེ་ང་ཚོ་མོན་གྷོ་གཅིག་པ་རྒྱ་གར་དེ་འདྲ་འདུག་ས། ཁོ་ཚོ་ཉི་མ་བཞི་ལྔ་རྗེས་ལ་དེ་ང་ཚོ་རྗེས་ལ་ལོག་ཡོང་ཡ་རེད་དོ། ན་སི་ལ་ཁོ་ཚོ་ལག་པ་ལ་བསྐྱིས་ན་འགྲིག་གི་རེད་ལབ་ནས་ཁོས་སྐད་ཆ་དྲིས་དང་། འགྲིག་གི་རེད་ལབ་ཡི་འདུག་ས། ཁོ་ཚོ་ལག་པ་ལ་བསྐྱིས། ཁོ་ཚོ་ལ་ང་ཚོ་ཁ་པར་ཨང་གྲངས་བཞག་ཁོ་ཚོ་རྗེས་ལ་སླེབས་དུས་ཙམ་པ་འདི་བྱས་ས། ང་ཚོ་ཕོན་བཏང་ཡིན་པ། ཁྱོད་ཚོ་ནང་སླེབས་ཚར་ཡིན་པས་ན། ཨང་སླེབས་ཚར་ཡིན་མེད་འདི་ཁྱོད་ཚོ་ཤོག་གུ་དེ་ལེན་ག་ཤོག་ལབ་ཟེར་ར། ཨ་ནི་དེ་ལེན་ན་ནི་སྨན་བཅོས་ལྟ་སྐྱོང་ལ་ཕུལ་ཡིན་ཟེར། བསྟན་འཛིན་ཆོས་དབྱིངས་ལགས་ཡིན་ན་ཨ་འདྲ་ཡག་པོ་རག་ཤག་ར། སྒོར་མོ་1000་ལྷག་ཙམ་ཅིག་རེད། ད་1000་ག་ཚོད་ཡིན་ན་1000 2000 3000ག་ཚོད་ཡིན་ན་ང་ཡང་དྲན་པ་མི་འདུག་དེ་ནི་ང་ཚོ་ལ་ཐོབ་བྱ་དེ་ག་ཚོད་ཐོབ་འདུག་ལབ་ན་9448ཐོབ་སོང་ར། ཨ་ནི་ད་ཧང་སང་ཡག་པོ་ར། འོ་འདི་ཐོབ་སོང་། ང་ཚོ་90%ལ་ཐོབ་ཡིན་ཟེར། 90%འདྲ་བོ་ཐོབ་ཡིན་ས་རེད། འོན་ཏེ་དཔེ་ཡག་པོ་ཐོབ་སོང་ར། འོན་ཏེ་ཕྱིན་ནས་ཧང་སང་ཡང་ཕན་ཐོགས་སོང་ང་རང་འདྲ་བོ་ཡིན་ན། ཨ་ནི་འོ་དེ་རེད། ཨ་ནི་བསྟན་འཛིན་ཆོས་སྨན་ཁང་ལ་ཡོད་དུས་ཙམ་པ་སྙིང་རྗེ་ང་ཚོ་དེ་ཁྱིམ་མཚེས་ཡོད་ར། ཁྱིམ་མཚེས་བཀྲ་ཤིས་དང་བདེ་སྐྱིད་ཀྱིས་རོགས་པ་བྱེད་རེད་ང་ཚོ་ལ་སི་སི་ལ། ཨ་ནི་བདེ་སྐྱིད་དང་བཀྲ་ཤིས་དང་ཆོས་འཛོམས་ཁོང་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་སྙིང་བྲོ་སོང་ར། དེ་བརྒྱུད་ནས་ཁོང་ཚོ་གི་སྙིང་རྗེ་ཁ་ལག་ཁྱེར་ནས་ཡོང་དགོས་ལ་ཚང་མ་ལ་ཟེར་ར། ཨ་ནི་ཁ་ལག་ཁྱེར་མ་ཡོང་ལ་དེ་ཐག་རིང་ག་ཅིག་ཡོད་རེད། དེ་གང་ལ་ང་ཚོ་ཉི་མ་མཚན་གཅིག་མཚན་གཉིས་དང་ཉིན་གཅིག་མ་གཏོགས་བསྡད་ཡོད་མ་ར། སང་ཉིན་དེ་ལོག་ཡོང་ར། འོན་ཏེ་དགོས་མ་རེད་ལབ་ཡིན་པ། ང་རང་ཚོ་དེ་གཞིས་གྲོང་གི་བརྒྱ་དཔོན་གྱི་ཕོན་སླེབས་སོང་ར། ཨ་ནི་ག་འདྲས་འདུག་ཁོང་ཚོ་ལྟ་ག་ཡོང་དགོས་ཨེ་འདྲས་ལབ་སོང་ར། ཨ་ནི་ལྟ་ག་མ་ཡོང་ང་ཚོ་དེ་རིང་ལོག་ཡོང་གི་ཡོད་ཟེར་ལབ་ཡིན་པ། དེ་བྱས་ཨ་ནི་དཔེ་ལ། མི་ཚང་མ་ད་ཧ་གོ་ཡོད་མ་རེད། ད་ཡིན་ན་ཁ་ཤས་ཁ་ཤས་ཧ་གོ་ཡོད་རེད། ང་ཚོ་དེ་ཉིན་མོ་ད་ང་ཚོ་ཧོབ་སྟེ་འགྲོ་ར། ཨ་ནི་སྙིང་རྗེ་དཔེ་ལགས་ཀྱིས་ཡང་དེ་ལྟ་ག་ཡོང་དགོས་དགོས་ཡ་ག་རེ་འདུག་ཁྱེར་ནས་ཡོང་དགོས་ཨེ་འདྲས་ལབ་སོང་། ཨ་ནི་དཔེ་ལགས་ལ་ཡོང་མི་དགོས་ཐུགས་རྗེ་ཆེ་ཟེར་ལབ་ཡིན། དཔེ་ལགས་མོ་རང་ཐུགས་རྗེ་ཆེ་ལབ་ཡིན་ར། འོ་དེ་བྱས་ར། ད་དེ་ནི་ཆུའི་ན་ཚ་དང་དེ་ཚོ་སྐོར་ལ་ང་བཤད་མེད་ད་ལོ། ཨ་ནི་ཡེ་ཤེས་ཀྱི་ན་ཚ་སྐོར་ལ་ཡང་དེ་འདྲ་བཤད་མེད་ཟེར་དེ་སེམས་ལ་གྲ་སྒྲིག་ཞེ་དྲག་མི་འདུག་བཤད་ལ། ཡེ་ཤེས་སྐབས་སུ་འགྲོ་སོང་དེ་མང་པོ་འགྲོ་ཡོད་རེད། ད་ང་གྲངས་ཀ་ལབ་ཡ་མེད་ར། འགྲོ་སོང་མང་པོ་འགྲོ་ཡོད་རེད། འདི་ལ་དཔེ་བའི་བརྒྱ་ཆ་དེ་ཉུང་ཉུང་ཅིག་མ་གཏོགས་རག་མ་སོང་། དེ་ང་ཤེས་མ་སོང་། ག་རེ་ཡིན་ན་ཧ་གོ་མ་སོང་། བསྟན་འཛིན་ཆོས་དབྱིངས་ཡིན་ན་དེ་འདྲ་80%་90་ཅིག་ང་ཚོ་རག་རྒྱུ་རག་འདུག་ཨ། ཡེ་ཤེས་སྐབས་སུ་ད་འགྲོ་སོང་དཔེ་མང་པོ་འགྲོ་ཡོད་རེད་ར། 20%ཡིན་ས་རེད། 20%འགྲོ་བ་ཡིན་ན་ཡང་ཁོ་སྐབས་སུ་ད་ཉུང་ཉུང་ཅིག་མ་གཏོགས་རག་མ་སོང་། དེ་དེ་དུས་ང་རང་ཡང་པའི་མི་རང་གལ་ཆེ་འདུག་མ་དེ་དུས་པེ་ཤ་ག་ཚོད་རག་འདུག་རག་མི་འདུག་ལྟ་ཁོ་རང་མེད་ཡ། ཡ་མེད་ཁོ་རང་བཏང་བཞག་ཡིན་པ། ཨ་ནི་འོ་དེ་འདྲ་རེད། ཡེ་ཤེས་ལ་ཞེ་དྲག་རག་ཡོད་མ་རེད། ཨ་ནི་དེ་འདྲ་ཅིག་བཤད་ཡོད། ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་རེ་བ་ཡོད། ད་ང་སྤུ་གུ་གཉིད་བྲོ་ཡོད་ས་རེད་ར། དེ་བྱེད་ཀྱི་འདུག་ཞེ་དྲག་དེ་བྱེད་ཀྱི་མི་འདུག་ཁོ་དེ་རྩེད་མོ་ལ་ཞེ་དྲག་དབྱིངས་མི་འདུག་རྩེད་མོ་དབྱིངས་མེད་དུས་ཁོ་གཉིད་བྲོ་གི་ཡོད་རེད། དེ་བྱས་ཨ་ནི་དེ་རྗེས་ལ་བཞག་ཡིན་ན་མགོ་ལ་བཞག་ཡིན་ན་ང་ཚོ་ཨ་ནི་དགོན་པ་ལ་ཞོགས་ཇ་ཟ་ག་འགྲོ་བྱེད་ཡོད་ཅེས་ཡོད། དེ་བརྙན་ཐུང་དེ་མཉམ་དུ་སྒྲིག་ཡོང་གོ། རྣམ་པ་ཚོ་ལ་ཕན་ཐོགས་པའི་རེ་བ་མང་པོ་ཡོད། ཨ་ནི་དེ་ལས་ཡང་གྲ་རྒྱས་པ་དང་ཟབ་ཞིང་གསལ་བ་དགོས་ན་ཕན་ཆད་TMSC་ཡང་ན་སྨན་བཅོས་ལྟ་སྐྱོང་ལ་ནི་དེ་ལ་བྲིས་དང་རག་གི་རེད་བསམ་གྱི་འདུག་ཕེ་སི་བུག་དང་དེ་ཚང་མ་ལ་འགྲེལ་བཤད་ཡོད་ཀྱི་རེད་བསམ་གྱི་འདུག་ར། ཡོད། ཡོད་ར། ཡོད། ངོ་དེབ་ལའང་འགྲེལ་བཤད་ཡོད་རེད་ས། ཁོས་བྱས་ན་ངོ་དེབ་ནང་ལ་ལྟ་དང་། ཨ་ནི་བལ་ཡུལ་དང་དེ་ཚོ་ལ་མི་འདུག་ཟེར། སེམས་པ་སྐྱོ་དགོས་པ་གཅིག་ལ། རྒྱ་གར་གནས་སྡོད་གཅིག་པོ་རེད་ཤག་ང་ཚོ་ལ། འོ་འདི་ཕན་ཐོགས་དཔེ་ཡག་པོ་ཡོད་རེད། ཨ་ནི་ཐུགས་རྗེ་གནང་། དེ་རིང་གི་བརྙན་ཐུང་འདི་ལ་ཨ་ནི་ཁོ་རང་ལ་འདི་མི་འདུག་རོལ་ལབ་ན་ག་ལབ་དགོས་རེད། ཁོ་རང་ལ་འཁྲབ་ཡས་ཀྱི་འདི་མི་འདུག་འདི་འཁྲབ་དགོས་རེད་དེ་ད། རྩེད་མོ་རྩེ་ཡིན། ཡ་ཡ། བའི་བའི།